Long live the Dalai Lama! Long live the Dalai Lama! སྤྱི་ཟླ་6པའི་ཚེས་23རེས་གཟའ་ཉི་མའི་གི་སྔ་དྲོ་ཕྱག་ཚོད་10པ་ཡོལ་ཙམ་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནིའུ་ཇར་སི་མངའ་སྡེ་གི་ཊེ་ཊར་བོ་རོ་གནམ་ཐང་ཐོག་ཞབས་སོར་བདེ་བར་འཁོད་གནང་སོང་། ད་རེས་༸གོང་ས་མཆོག་གཉིད་ལམ་འདྲ་བོ་ཅིག་མཇལ་སོང་ཞུ་ཡ་ཡིན་ར། ནམ་རྒྱུན་ནས་འདྲ་ད་ག་དུས་མཇལ་གྱི་ཡོད་ན་བསམ་ནས་ད་རེས་དམིགས་བསལ་གྱི་ད་རེས་ང་རང་འདྲ་བོ་ནང་མི་རྐང་སྟེང་ནས་ཟླ་ཉིན་ནས་འཆར་གཞི་བསྒྲིགས་ནས་ད་ལྟ་རྒྱ་གར་འགྲོ་མཁན་ཡིན། ༸གོང་ས་མཆོག་མཇལ་ཁ་རང་ཕྲུ་གུ་དམིགས་བསལ་གྱི་ཁྲིད་ཅིག་ཡིན། ནམ་ཊི་ཀེ་ཊི་གཙང་མ་བཏོག་ཚར་ཡིན། ད་ཡིན་ནས་ད་ལྟ་དེ་ལ་ང་ཚོ་མ་འགྲོ་སྔོན་ལ་༸གོང་ས་མཆོག་དཔེ་ཡག་པོ་མཇལ་སོང་། སྐུ་གཟུགས་བདེ་པོ་ངང་ནས་འབྱོར་སོང་། དཔེ་དགའ་བོ་བྱུང་སོང་ཞུ་ཡ་ཡིན། ཚང་མ་ཁྱད་པར་རེད། ངུ་ཞུ་ཡ་འདྲ་བོ་དགའ་ཡ་འདྲ་བོ་ཡང་སྐྱོ་ཡ་སོང་འདྲ་བོ་ད་ལབ་ཐུབ་ཡ་དཀའ་ལས་ཁག་པོ་རེད་ཤག། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ཨ་མི་རི་ཀའི་ནང་ལོ་ངོ་བདུན་གྱི་རྗེས་སུ་ཆིབས་བསྒྱུར་བསྐྱང་གི་ཡོད་པ་དང་། དེ་ཡང་ཐེངས་འདིའི་ཆིབས་བསྒྱུར་འདིའི་ཐོག་གཙོ་བོ་མགོན་པོ་མཆོག་གི་ཞབས་པུས་སྨན་བཅོས་ཆེད་ཨ་མི་རི་ཀའི་ནང་བཞུགས་ཞག་གནང་གི་ཡོད་ཅིང་། ཡང་བོད་མི་ས་ཕྱོགས་གང་ས་ནས་༸གོང་ས་མཆོག་གི་ཞབས་པུས་སྨན་བཅོས་ལེགས་གྲུབ་ཡོང་བའི་གསོལ་འདེབས་སྨོན་ལམ་ཞུ་བཞིན་ཡང་ཡོད་པ་རེད། ཁྲི་ལོ་ཁྲི་ལོ་བརྟན་པར་ཤོག་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་ང་རང་ཚོ་ཚང་མ་ལོག་གི་དཔེ་དེ་ད་རྒྱལ་བ་རིན་པོ་ཆེ་ད་རེས་ཀྱི་སྐུ་ཡི་སྙུང་གཞི་ད་ཞབས་པུས་དེ་དཔེ་དེ་ལམ་སང་ཡག་པོ་ཡོང་ཡ་གི་དེ་འདྲའི་གི་རེ་བ་ཆེན་པོ་ཡོད་ལ་དེ་ཡོང་གི་རེད་བསམ་གི་འདུག་ད་དཔེ་ག་རེ་ཡིན་ན་ཁོང་གི་སྐུ་ཚེ་ཞབས་པད་བརྟན་པ་དང་དེ་ནས་སྐུ་དོན་གང་ག་འགྲུབ་ཡ་གི་དེ་འདྲའི་གི་སྨོན་ལམ་ཡོད། སྐུ་ཚེ་བརྟན་པ་མཛད་འཕྲིན་རྒྱས་པ་གཅིག་དང་། ཨོ་དེ་འདྲའི་གི་སྨོན་ལམ་ཞུ་ཡ་གཅིག་དང་། དེ་ནས་ད་ང་རང་ཚོ་བོད་གཞིས་བྱེས་ཡོངས་ཀྱི་དེ་ཚང་མའི་ངོས་ནས་དངོས་གནས་དྲང་གནས་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་སློབ་ལ་དེ་ནས་ག་རེ་ཟེར་དགོས་རེད། ག་རེ་ཟེར་ཉམས་ལེན་གནང་བྱས་དེ་ནས་གང་ལྟར་ང་རང་ཚོ་བོད་ཆོལ་ཁ་གསུམ་ཚང་མ་དེ་དངོས་གནས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་དེ་ནས་བཀའ་སློབ་ལམ་སྟོན་ཇི་ལྟར་གནང་བ་ནང་བཞིན་བྱས་ན་ཏན་ཏན་གྱི་དེ་ནས་ག་རེ་ཟེར་གྲུབ་འབྲས་བཟང་པོ་ཐོན་གྱི་རེད་བསམ་གྱི། ད་རེས་ཨ་མི་རི་ཀའི་ནིའུ་ཡོག་དང་ནིའུ་ཇར་སི་གཉིས་སུ་ཕེབས་སྒུག་ཞུ་མཁན་གྱི་ཁྲོད་བོད་མི་སྟོང་ཕྲག་བརྒལ་བ་བཅར་ཡོད་པ་མ་ཟད། དེ་ཡི་ཁྲོད་སོག་པོའི་མི་རིགས་དང་བལ་པོ། རྒྱ་གར། ཝི་ཡེད་ནམ་དང་དད་ལྡན་མང་དག་ཞིག་ཕེབས་ཡོད་པའི་ཁྲོད། དེ་དག་ཚང་མའི་སྐུ་ཡི་འཕྲོད་བཞེས་ཡག་པོ་བྱུང་བའི་སྨོན་ལམ་བརྒྱབ་བཞིན་ཡོད་འདུག། ནིའུ་ཇར་སིའི་གནམ་ཐང་ནས་པར་པ་ནོར་བདེ་ལགས་མཉམ་དུ་ང་གནས་ཚུལ་འདི་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།